བདག་ཞལ་མཇལ་བ། བདག་བསམ་མདོའི་ཆོས་སྒྲོན་ཞལ་མཇལ་བ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ། སྐབས་17བོད་མི་མང་སྤྱི་འཐུས་ལྷན་ཚོགས་སུ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དགུ་པའི་ཐོག་དབུས་གཙང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཁྲིམས་ཞིབ་པ་གཞན་ལ་བདམས་ཐོན་བྱུང་སྟེ། ཕྱི་ལོ་2025ཟླ་བ་4པའི་ཚེས་2ཉིན་བོད་མི་མང་སྤྱི་འཐུས་ནས་རྩ་དགོངས་ཞུས་པའི་སྙན་ཞུ་འབྱོར་མཚམས། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་57པའི་ནང་གསེས་གཉིས་པའི་དགོངས་དོན་ལྟར། དབུས་འོས་བསྡུ་ལྷན་ཁང་ནས་ཕྱི་ལོ་2021ལོའི་སྐབས་17པའི་དབུས་གཙང་སྤྱི་འཐུས་དངོས་གཞིའི་འོས་བསྡུའི་སྒུག་ཐོའི་བང་རིམ་དང་པོ་བསམ་གཏན་ཆོས་སྒྲོན་ལགས་ནས་ཚོགས་དྲུང་ལས་ཁུངས་སུ་ལས་འཁུར་དམ་འབུལ་ཞུ་དགོས་པའི་བརྡ་ཐོ་བཏང་དོན་བཞིན། དེ་རིང་ཕྱི་ཟླ་4པའི་ཚེས་16རེས་གཟའ་ལྷག་པའི་ཉིན་གྲོས་ཚོགས་ཚོགས་ཁང་ནང་དུ་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་དྲུང་ནས་བོད་མི་མང་སྤྱི་འཐུས་ཀྱི་ལས་འཁུར་དམ་འབུལ་ཞུས་སོང་། རྩ་བའི་བསམ་གཏན་ཆོས་སྒྲོན་ལགས་ནས་སྐབས་16པའི་བོད་མི་མང་སྤྱི་འཐུས་ཀྱི་ཐུགས་འགན་ཡང་བཞེས་མྱོང་ཡོད་པ་རེད། ད་ཐོག་མར་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་དང་ད་ང་ཐོག་མར་དེ་ག་ལབ་དགོས་རེད། སྐབས་17གྱི་སྤྱི་འཐུས་པ་ལ་སླེབས་པའི་སྐབས་ལ་ད་ང་ཚོར་བ་གང་སླེབས་ཟེར་ན། དང་པོ་ང་རང་སྤྱི་འཐུས་སླེབས་པ་ལྷག་ཁྲིམས་ཞིབ་པ་གསུམ་བསྐོ་བཞག་བྱེད་ཐུབ་པ་དེ་ང་རང་དཔེ་དངོས་གནས་ཁོ་རང་དགའ་པོ་ཞེ་པོ་བྱུང་སོང་། དེ་དང་ད་ང་རང་སྤྱི་འཐུས་ལ་ད་མི་མང་མང་པོ་ཅིག་གིས་ཡིད་ཆེས་བྱས་ནས་འོས་བླུགས་རེད། འོས་བླུགས་མཁན་ཚང་མ་ལ་བཀའ་དྲིན་ཆེ་དང་། ཁོ་རང་ཚོ་གི་ཡིད་ཆེས་ཡོད་པ་ནང་བཞིན་ང་རང་ངོས་ནས་ལས་ཀ་ག་འདྲས་ཅིག་བྱེད་པ་ན་སེམས་པ་རྣམ་དག་ཐོག་ནས་བྱེད་ཀྱི་ཡིན་ཞུ་ཡ་ཡིན། ད་དུས་ཡུན་ལོ་གཅིག་ལྷག་ཙམ་མ་གཏོགས་ལྷག་ཡོད་མ་རེད། ད་དམིགས་བསལ་སྤྱི་འཐུས་གཅིག་གཅིག་གིས་བྱེད་བཞག་ཡ་ད་གང་དགོས་ཡོད་མ་རེད་རོ་ལས་ཀ། ཡིན་ནའི་སོ་སོ་ནམ་རྒྱུན་དུ་ལས་ཀ་ག་འདྲས་ཅིག་བྱེད་པ་ན་ལས་ཀ་སེམས་པ་རྣམ་དག་ཐོག་ནས་ཞབས་ཕྱི་ཞུ་གི་ཡོད། གཅིག་གི་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པ་ཐོག་ནས། དེ་འདྲས་ཅིག་ང་ཞབས་ཕྱི་ཞུ་མཁན་ཅིག་ཡིན། ཨ་ནི་ལས་ཀ་ག་འདྲས་ཅིག་བྱུང་བ་ཡིན་ན་ད་ང་རང་ངོས་ནས་ད་དམ་བཅའ་ཞུ་བ་ནང་བཞིན་དམ་བཅའ་བརྟན་པོ་ཐོག་ནས་ངས་ཞབས་ཕྱི་ཞུ་གི་ཡིན་ཞུ། སྤྱིར་བཏང་ང་ཚོ་འོས་དེ་སླེབས་རུ་འགྲོ་ཡོད་རེད། ད་ང་རང་ད་ཞུ་ལ་འོས་ལངས་ཡ་གི་དེ་འདྲས་ང་དམིགས་ཡུལ་གང་མེད། དྲང་པོ་བཤད་པ་ཡིན་ན་རོ། མི་མང་རྣམ་པ་ཚོ་འོས་བླུགས་པའི་སྐབས་ལ་ད་ཅིག་སྤྱི་འཐུས་ནམ་རྒྱུན་དུ་ལས་ཀ་ག་འདྲས་བྱེད་ཀྱི་ཡོད་མེད་ལྟ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། ཅིག་ད་བླུག་ཡ་དེ་སོ་སོ་གི་འོས་བླུག་བྱས། གཞུག་ལ་གཅིག་བྱུང་མི་འདུག་གཉིས་བྱུང་མི་འདུག་ན་ཆོ་མི་འདུག་ཨ་ནི་འོས་བླུག་ཡ་དེ་སོ་སོ་མི་མང་ཚང་མ་གི་ལག་པ་ཡོད་རེད། སོ་སོ་འོས་མ་བླུག་སྔོན་ལ་སོ་སོ་ད་ཅིག་བསམ་བློ་ཡག་པོ་བཏང་ནས་འོས་བླུག་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་ར། ད་སྤྱིར་བཏང་ང་ཚོ་ད་ཚང་མ་སྤྱི་འཐུས་སླེབས་པའི་སྐབས་ལ་ཚང་མ་གཅིག་ལ་གཅིག་འཇོན་པ་ཡོད་ལབ་ཀྱི་ཡོད་རེད་ར། འཇོན་པ་ལྷག་ངས་གང་མཐོང་གི་ཟེར་ན། བོད་སྤྱི་པའི་དོན་དག་ལ་བསམ་བློ་བཏང་མཁན། སོ་སོ་གི་སྒེར་གྱི་ལས་ཀ་བློས་བཏང་ཐུབ་མཁན་མི་དེ་འདྲས་ཅིག་དགོས་རེད་བསམ་གྱི་འདུག་ངས་ག་དུས་ཡིན་ན། གཞན་ཡང་དེ་རིང་རྩིས་ཞིབ་སྤྱི་ཁྱབ་པ་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་དྲུང་ནས་སངས་རྒྱས་དམ་འབུལ་བཞེས་ཡོད་པ་རེད། བདག་ཞལ་བགྱི་བ། བདག་བཀྲ་ཤིས་སྟོབས་རྒྱལ་ཞལ་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི། བོད་མིའི་སྒྲིག་འཛུགས་ཀྱི། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པ་འོས་ཐོན་བྱུང་བ་ལགས་ན། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པར་འོས་ཐོན་བྱུང་བ་ལགས་ན། ལས་ཁུར་ཞུ་སྒོ་དང་འབྲེལ་བའི། ལས་ཁུར་ཞུ་སྒོ་དང་འབྲེལ་བའི། གསང་བའི་དོན་གནད། གསང་བའི་དོན་གནད། ཤེས་རྟོགས་བྱུང་བ་རྣམས། ཤེས་རྟོགས་བྱུང་བ་རྣམས། བོད་དང་བོད་མིའི་ཁེ་ཕན་ཆེད། བོད་དང་བོད་མིའི་ཁེ་ཕན་ཆེད། གསལ་བསྒྲགས་བྱེད་དགོས། གསལ་བསྒྲགས་བྱེད་དགོས། གཞུང་འབྲེལ་ཐག་གཅོད་བྱུང་ན་མ་གཏོགས། གཞུང་འབྲེལ་ཐག་གཅོད་བྱུང་ན་མ་གཏོགས། སུ་ལའང་། སུ་ལའང་། དངོས་ཤུགས་བརྒྱུད་གསུམ་ནས། དངོས་ཤུགས་བརྒྱུད་གསུམ་ནས། ནམ་ཡང་ཕྱིར་བསྒྲགས་མི་བྱེད་པའི། ནམ་ཡང་ཕྱིར་བསྒྲགས་མི་བྱེད་པའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན།